ཨོ་ལམ་ཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་རྫ་པ་ཚང་གི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོ་རྒྱལ་དབང་སྐུ་ཕྲེང་13པ་གི་དབུ་ནས་ཕེབས་པ་ཡིན་ཟེར་ཡ་དེའི་སྐོར་གྱི་ད་མན་ཇུ་གི་ཡིག་ཆ་དང་ཨ་ནི་གོང་མ་དང་ད་ཁོ་ཚོ་བར་གྱི་ཡིག་ཆ་དེ་རེད། ད་དེ་དང་ཨ་ནི་ངོ་མ་ང་ཚོ་ལམ་ཁར་ནང་གི་གཏམ་བཤད་རྒན་བསོད་ནམས་རྒྱལ་མཚན་ལགས་ཀྱི་ཨ་ནི་གཏམ་བཤད་བེད་སྤྱོད་དང་ཨ་ནི་འབྲེལ་ནས་ཅིག་བལྟས་ཡིན་ན་ཨ་ནི་ད་གནས་སྟངས་དེ་ག་འདྲ་ཅིག་ན་གསལ་བོ་ཆགས་འགྲོ་ཡ་དང་ཨ་ནི་མན་ཇུ་གི་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དང་བོད་ལ་ཨ་ནི་དབང་ཤུགས་ཡོད་མེད་ལ་སོགས་པ་ད་གནད་དོན་མང་པོ་ཅིག་རང་བཞིན་གྱི་གསལ་ཁ་འདྲ་བོ་ཐོན་ཡོང་གི་ཡོད་ཡ་ཅིག་རེད་ཤག་ད་ད་རིང་ངོ་སྤྲོད་བྱེད་ཡ་དེ་ཨ་ནི་དབང་པོ་བཞི་བ་གི་ལེའུ་15གི་ནང་གསེས་བདུན་པ་གི་དོན་ཚན་2པ་དེ་རེད། ད་ཉག་རོང་ཁྲག་ཐེབས་བྱེད་ཡ། ད་ཉག་རོང་ཨ་ནི་བོད་གཞུང་གི་མངའ་ཁོངས་ལ་ཡོད་ཙང་ཨ་ནི་མན་ཇུ་གི་དུས་སྐབས་དེ་གོ་སྐབས་ཟིན་ནས་ཨ་ནི་ཉག་རོང་དེ་ཕྱིར་འཕྲོག་ཡ་གི་ཨ་ནི་ཐབས་ཤེས་འཐེན་པ་སྐོར་དེ་རེད། ད་འདི་གི་རྒྱབ་ལྗོངས་དེ་ད་དེབ་འདིའི་གི་གོང་གི་ད་དབང་པོ་བཞི་བ་གི་ལེའུ་3པ་དང་དབང་པོ་བཞི་བ་གི་ལེའུ་13པ་གི་ནང་ལོགས་ནས་ང་ཚོ་ཉག་རོང་གི་གནད་དོན་དེའི་སྐོར་ད་ངོ་སྤྲོད་བྱས་ཟིན་པ་རེད། ད་དབང་པོ་བཞི་བ་ལེའུ་13གི་ནང་གསེས་ལྔ་བ་གི་ལུང་འདྲེན་16ནས་18བར་དུ་ང་ཚོ་བརྗོད་བྱ་གོ་ཡ་དེ་ཚང་མ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ཆིང་ཧྲི་ལུའུ་ནང་ནས་བཀོལ་སྤྱོད་བྱས། དེ་འདྲ་རེད། ད་ཡིག་ཆ་ཆིང་ཧྲི་ལུའུ་ལྟ་བུ་མཚོན་ན། ད་ང་ཚོ་ངོ་སྤྲོད་བྱས་ཟིན་པ་དེ་རེད། དེ་ནས་ད་ད་ལྟ་ད་ཕྱི་ལོ་1900ཆུ་མེད་ལྔ་གི་ལོ་གི་ཨ་ནི་འབྲེལ་ཡོད་གི་ད་ག་འདྲ་ལོ་རྒྱུས་ཡིག་ཆ་ན་ག་འདྲ་གོ་ན་དེའི་སྐོར་དེ་ཨ་ནི་ད་ག་འདྲ་རེད་ཟེར་ན་ཨ་ནི་གཤམ་དུ་སྐབས་དེ་གི་སི་ཁྲོན་སྤྱི་ཁྱབ་ཞི་ལིའང་གི་ཨ་ནི་ཡར་སྙན་ཞུ་ཕུལ་རྒྱུ་གི་མ་ཡིག་དང་། འདིའི་ནང་ལོགས་ནས་ཨ་ནི་ད་ང་ཚོ་གསལ་བོ་བྱས་ནས་ཆིང་བཙན་རྒྱལ་གི་རྒྱལ་དབང་སྐུ་ཕྲེང་13པ་ཚང་ཨ་ནི་བོད་དང་ཁ་བྲལ་བའི་བཙན་བྱོལ་ལ་ཕེབས་པའི་གོ་སྐབས་དེ་ཟིན་ནས་ཨ་ནི་དྲག་པོའི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་ཉག་རོང་འཕྲོག་ཡག་གི་ཐབས་ཤེས་འཐེན་གི་ཡོད་ཡག་གི་ཨ་ནི་དེའི་བརྒྱུད་རིམ་དེ་རེད། ད་དེ་ལུང་འདྲེན་22པ་དེ་ངོ་སྤྲོད་བྱེད། ལུང་འདྲེན་22པ་གི་ནི་ཡིག་ཚང་གི་ཡོང་ཁུངས་དེ་ཨ་ནི་ཝུ་ཧྥུན་ཕེ་གི་སྒྲིག་སྦྱོར་གི་ཆིང་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཟེར་ཡ་དེ་གི་སྨད་ཆ། ཞི་ལིའང་གི་ཨ་ནི་བོད་དོན་ཞུ་ཡིག་ཟེར་ཡ་དེ་གི་ཤོག་གྲངས་1247ནས་1248བར། ཉག་རོང་ལན་ཐེབས་སྐོར་གྱི་གྲོས་གཞི་བརྗོད་པར་ལན་ཟེར། གོང་ཞུས་ཁྲི་ལོ་31པ་ཟླ་བ་3པའི་ཚེས་7། སྤྱི་ལོ་1900ཆུ་མེད་ལྔ་གི་ལོ་ཟེར་དེ་རེད། ད་དེའི་བརྗོད་བྱ་དེ་གོང་མའི་བཀའ་ལྟར་དེའི་ཐོག་ཉག་རོང་སྟོད་སྨད་བར་གསུམ་ཕྱིར་ནང་ཁུལ་དུ་ལེན་དགོས་ཟེར། ནང་ཁུལ་ཟེར་ཡ་འདི་ད་གནས་དེ་ཟེར་གནས་ཧྲུའུ་ཟེར་ཡ་དང་རྒྱ་ནག་ནང་མངའ་ཁོངས་ལ་ལེན་དགོས་ཡ་ཟེར་ཡ་དེ་རེད། དེ་འདྲ་གི་སྙན་ཞུ་ཡར་ཕུལ་དུས་སྒང་ལ་ད་དེ་ལ་གོང་མའི་ཞལ་གྱིས་ཇ་ཟེར། ད་གོང་མ་གི་བཀའ་ཡིག་དེ་གཟིགས་ཡོད་ཡ། ཨ་ནི་དེ་བལྟས་ཡོད་ཡ་གི་ཨ་ནི་དེ་རེད། དེ་ནི་ད་དེ་ཉག་རོང་ལེན་པའི་སྐོར་དེ་སྔོན་བོད་མིའི་བཀའ་གྱེན་ལྡོག་ཞུ་བའི་མཚན་བཞག་པ་ཡིན། ད་ངོ་མ་ལེན་ཡག་གི་ཐབས་ཤེས་ཐད་ནས་ཨ་ནི་བོད་པ་ངོ་རྒོལ་བྱས་ནས་ད་ལེན་མ་ཐུབ་པའི་མཚན་བཞག་པ་ཡིན། ད་ལྟ་ཏཱ་ལའི་བླ་མ་རྒྱང་རིང་དུ་སོང་ཟིན། བོད་མི་ལ་ཉེན་ཁ་སྤྲད་ནས་ཨ་ནི་བཙན་དབང་གི་དང་ཨ་ནི་ཉེན་ཐག་པ་བོད་པ་ཉེན་ཐག་པ་གི་སྐབས་ཡིན་པ་དང་། བོད་པ་འབྱོར་པ་ཆེ་བའི་དུས་སྐབས་སུ་བོད་སྡོད་བློན་ཆེན་གྱིས་གནས་ལུགས་བརྗོད་ནས་ཕན་གནོད་ཤེས་སུ་བཅུག་ནས་ངལ་བ་ཆུང་ལ་གྲུབ་འབྲས་ཆེན་པོ་ཐོབ། གཅིག་བྱས་ན་ད་ལྟ་ཧྥུ་ཆིན་ཉག་རོང་དང་ཉེ་བའི་ཧྥུ་ཆིན་གྱི་ད་ལྟ་དམག་འཁྲུག་འགྲོ། ཧྥུ་ཆིན་ཉག་རོང་དང་ཉེ་བའི་འབའ་ཐང་ན་ཡོད། ང་ཚོ་དང་ཉེ་འབྲེལ་བྱས་ནས་ཉེ་དགོས་ན་དུས་ཡུན་རིང་བོ་མ་སོང་བར་གསང་ཉུལ་བའི་ཤེས་པ་ལ་བོད་གཞུང་གིས་ཉག་རོང་གི་ཧྥན་ལ་ད་བོད་པ་ཟེར་གོ་ལ་ཧྥན་ལ་གསང་བའི་བཀའ་བཏང་སྟེ་དམག་གི་གྲ་སྒྲིག་དང་བཙན་རྫོང་དང་འགག་སྒོ་སོགས་གཟིར་གནོན་སྲུང་དགོས་པ། གི་བཀའ་གནང་འདུག་སྐོར། ད་སི་ཁྲོན་གྱི་དམག་གིས་ལྐོག་རྒོལ་བྱས་པར་མངོན་སུམ་བྱ་ཡི་ཡོད་ཟེར། ད་བོད་གཞུང་གི་བཀའ་བཏང་ནས་ནི་ཉག་རོང་སྲུང་ཡ་ནི་གྲ་སྒྲིག་བྱས་ཡོད་རེད་ཟེར་དེ་རེད། ད་དེ་ལ་རྩོམ་པ་པོ་ཡེ་ཤེས་དོན་ཚན་གསུམ་ཅིག་འདུག་ད་དང་པོ་དེ་སི་ཁྲོན་སྤྱི་ཁྱབ་ཞི་ལིང་གི་ད་ལུང་འདྲེན་22གི་འདིའི་གི་ད་དོན་ཚན་གཅིག་གི་ནང་ལ་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་ད་ལྟ་ཏཱ་ལའི་བླ་མ་ཨ་ནི་ཐག་རིང་པོ་ལ་བྲོས་ཟིན་པ་རེད། དེ་འདི་སྒང་ལ་ད་དབྱིན་ཇིའི་དམག་ལ་ཐུགས་རྗེ་ཆེ་ཞེས་དང་མཉམ་དུ། ཨ་ནི་ད་ལྟ་བོད་པ་ལ་དཀའ་ངལ་དང་ཉེན་ཁ་དང་། ཨ་ནི་བོད་པ་འགྱོད་པ་སྐྱེ་ཡ་ལ་སོགས་པ་གི་ཨ་ནི་དེ་འདྲ་གི་ད་ཧ་ཅང་གི་ཡ་ང་བའི་གནས་སྟངས་འོག་ལ་ཡོད་པ་རེད། ད་གོ་སྐབས་འདི་ཟིན་ནས་ཨ་ནི་ཉག་རོང་ཚུར་ལེན་དགོས་ཀྱི་རེད་ཟེར། ད་དེ་སྙན་ཞུ་དེ་བྱས། ད་གོ་སྐབས་འདི་སྤེལ་ཏེ་ད་ཉག་རོང་ཚུར་འཕྲོག་ཡག་གི་གོ་སྐབས་ཡག་ཤོས་རེད་ཟེར་དེ། ད་དེ་ནས་དོན་ཚན་གཉིས་པ་ནང་ལོགས་ནས། ད་སྐབས་དེ། སྐབས་དེ་ལྟས་ལེགས་པ་ཞིག་ལ་ཨ་ནི་བོད་སྡོད་བང་པན་བློན་ཆེན། ད་འདི་ཨམ་བན་དང་བང་པན་གཉིས་ཁྱད་པར་ཡོད་ར། དེ་ནས་བང་པན་བློན་ཆེན་ཧྥུན་ཆོན། ཨ་ནི་ཁོ་ཉག་རོང་དང་ཐག་ཉེ་བོ་ཡོད་ཡ་གི་འབའ་ཐང་ན་ཨ་ནི་དམག་ཁྲིད་ནས་དེ་ན་ཡོད་ཙང་། ད་ང་ཚོ་དང་ཨ་ནི་སི་ཁྲོན་གི་དམག་གཉིས་ཀ་ཨ་ནི་མཉམ་འབྲེལ་བྱས་ནས་ཨ་ནི་དོན་དག་འགྲུབ་ན་འགྲིག་གི་འདུག་ཟེར་དེ་རེད། ད་མཐའ་མཇུག་ཨ་ནི་ཁོ་རང་གི་སྙན་ཞུ་གི་མཐའ་མཇུག་དེ་ག་རེ་བྱེད་དགོས་རེད་ན། ད་ཡིན་ན་ཅང་བྱེ་བྲག་མ་སོང་བའི་སྔོན་ལ་ཁོ་རང་ཚོ་གི་གསང་བའི་སྒོ་ནས་ཞིབ་འཇུག་བྱས་དུས་སྒང་ལ། བོད་གཞུང་གི་དེའི་སྔོན་ནས་ཨ་ནི་གསང་བའི་སྒོ་ནས་བཀའ་རྒྱ་བཏང་ནས་ཉག་རོང་ལ། ཉག་རོང་གི་བོད་པ་ཚོ་བཀའ་རྒྱ་བཏང་ནས་ཨ་ནི་དམག་གི་གྲ་སྒྲིག་བྱས་ཡོད་པ། ཨ་ནི་ད་འགག་སྒོ་ལ་སོགས་པ། དེ་དམག་གི་གྲ་སྒྲིག་དང་ཨ་ནི་བཙན་རྫོང་འཛུགས་པ་དང་འགག་སྒོ་ལ་སོགས་པ་གཟབ་ནན་གྱིས་སྲུང་དགོས་པ་བརྗོད་ཡོད་གི། དེ་འདྲ་ཡིན་དུས། ད་མཇུག་འབྲས་ག་འདྲ་ཆགས་རེད་ཟེར་ན། ཆིན་སྲིད་གཞུང་གི་ད་རེས་ཡང་ཉག་རོང་ཞྭ་ལེན་ཐུབ་མེད་པ་གནས་སྟངས་དེ་རེད། ད་ཁོང་གི་སི་ཁྲོན་སྤྱི་ཁྱབ་གི་ད་སྙན་ཞུ་འདིའི་སྒང་ནས་ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད། ཕྱོགས་མི་འདྲ་བ་འགའ་ནས་ཨ་ནི་ད་དེ་ལ་གོ་བ་ལེན་དགོས་ཆགས་འདུག་ཟེར། ད་དེ་ཕྱོགས་མི་འདྲ་བ་ཁ་ཤས་ཅིག་ཡོད་རེད་ཟེར། ད་དང་པོ་ཀ་བ་དེ། ཡང་བསྐྱར་ཨ་ནི་གསལ་བོ་བྱས་ནས་ད་བདེན་དཔང་བྱེད་ཡ་དེ། བདེན་དཔང་ར་སྤྲོད་བྱེད་ཡ་དེ་ག་རེ་རེད་ཟེར་ན། ཆིན་སྲིད་གཞུང་དང་བོད་གཉིས་རྦད་དེ་རྩ་བ་ནས་མ་འདྲ་ཡ་གི་ཨ་ནི་རང་བཙན་གྱི་རྒྱལ་ཁབ་གཉིས་ཡིན་པ། དེ་ག་རེ་རེད་ཟེར་ན། བོད་དམག་གིས་ཨ་ནི་དམག་གི་གྲ་སྒྲིག་དང་བཙན་རྫོང་དང་འགག་སྒོ་སོགས་གཟབ་ནན་གྱིས་སྲུང་ཡོད་པ་འདི་རེད། བོད་གཞུང་བོད་དམག་གིས་འདི་འདྲ་ཅིག་བྱེད་དུས་སྒང་ལ་ཨ་ནི་ཆིན་སྲིད་གཞུང་གི་དམག་མི་ཕར་འགྲོ་མི་ཐུབ་ཡ་དང་། ཨ་ནི་དེ་འདྲ་སོང་བའི་དེ་དུས་སྒང་ལ་ཨ་ནི་བོད་ཀྱི་མངའ་ཁོངས་དེ་ཚུར་འཕྲོག་མ་ཐུབ་ཡ་གནས་སྟངས་ཆགས་ཀྱི་ཡོད་ཡ་དེ་དོན་ཚན་གཅིག་བྱས། ད་ཁ་བ་དེ། ད་འདི་ག་རེ་ཟེར་དགོས་རེད། བོད་དེ་ཨ་ནི་མན་ཇུ་དང་འབྲེལ་བ་མེད་པའི་ཨ་ནི་ཕྱི་རྒྱལ་ཅིག་ཡིན་ན་ཡང་། ད་ཆིན་སྲིད་གཞུང་གི་ད་ལྟ་དབྱིན་ཇི་གི་བོད་པ་ལ་ད་དཀའ་ངལ་འཕྲད། དཀའ་ངལ་བཟོས་ནས། ཉེན་ཁ་འོག་ན་བཙན་དབང་དང་ཉེན་ཐག་པ་དང་འགྱོད་པ་སྐྱེ་བའི་དུས་སྐབས། འདི་འདྲ་གི་གནས་སྟངས་ཅིག་བཟོས་པའི་སྐབས་སུ། ཨ་ནི་ཆིན་སྲིད་གཞུང་གིས་ད་གཟོད་ཨ་ནི་ད་གོ་སྐབས་དེ་ཟིན་ནས། ཨ་ནི་ད་ལྐོག་འགྱེད་ཀྱི་དགོས་པ་ད་འཇབ་རྒོལ་བྱེད་ཡ། བོད་ལ་འཇབ་རྒོལ་བྱེད་ཡ་ཆ་ཞིག་འཐེན་དགོས་པ་རེད། གོ་སྐབས་དེ་ཟིན་ནས། ད་འདིའི་དཔེ་དེ་ག་རེ་ཟེར་དགོས་རེད། ད་འདི་ལྟ་བུའི་མིའི་དཀའ་ངལ་གྱི་གོ་སྐབས་འཛིན་པ་འདིས། འགྱེད་ཐོག་རྡོག་རྫིས་བྱེད་རྒྱུ་ངོ་ཚ་མེད་པའི་བྱ་སྤྱོད་ཉི་ཧོང་གིས་མུ་ཏིག་གླིང་ཕྲན་ལ་འགོག་རྒོལ་བྱས་པ་དང་ལྡན་ན་ག་འདྲ་འདུག་མཁན་ཟེར། ད་ཁོ་དོགས་པ་དེ་བྱས། ད་དེ་ནི་ག་བ། དེ་ཡིན་ན་ཡང་དེ་ཆིང་བཙན་རྒྱལ་ལྟ་བུ་མཚོན་ན་ཁོ་རང་ཚོ་རང་སྟོབས་ཀྱི་ངོས་ནས་ག་རེ་བྱེད་དགོས་རེད་ན། བོད་ཀྱི་བདག་དབང་ཡང་ན་བོད་ཀྱི་བདག་པོ་ཡང་ན་བོད་ཀྱི་ཁོ་རང་ཚོ་མེས་རྒྱལ་ཡིན་ཟེར་དེ་འདྲ་བཤད་དགོས་པ་རེད། ད་ང་ཚོ་གི་ཡན་ཐེ་ཆིངས་ཡིག་དེ་མ་བླངས་བཞག་དེ་བརྗོད་མ་དགོས་པའི་བྱས་ནས། ཨ་ནི་དོན་དངོས་དེ་ག་རེ་རེད་ཟེར་ན། ཨ་ནི་དབྱིན་ཇི་དམག་གིས་བོད་ལ་བཙན་འཛུལ་བྱས་ནས། ཨ་ནི་ད་བོད་ལ་ཉེན་ཁའི་བཙན་དབང་དང་ད་ཉེན་ཐག་པ་དང་འགྱོད་པ་སྐྱེ་བ། ཨ་ནི་དེ་འདྲ་གི་གནས་སྐབས་ཅིག་ཟེར་ཡ་རེད། དེའི་སྐབས་སུ་ཨ་ནི་བདག་པོ་ཡིན་ཟེར། བོད་ཀྱི་བདག་པོ་ཡིན་ཟེར་མཁན་དང་བོད་ཀྱི་མེས་རྒྱལ་ཡིན་ཟེར་མཁན་གྱིས་བོད་ལ་རོགས་སྐྱོར་བྱེད་ཡ། བོད་ལ་རོགས་སྐྱོར་ཅི་ཡང་བྱས་ཡོད་མ་རེད། ད་དེའི་སྐོར་ལ་རྒྱ་ནག་དམར་ཤོག་གི་རྒྱ་ནག་དམར་ཤོག་གི་ད་གསེད་བཀྲོལ་བྱས་པ་དེ་གསེད་བཀྲོལ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། སྐབས་དེ་ལ་ཨ་ནི་ད་རྒྱ་ནག་སྐོར་དུ་རྒྱ་ནག་དམར་ཤོག་གི་རྒྱ་ནག་རྦད་དེ་ཕར་ད་ཉེན་འགབས་སུ་སོང་ཡོད་ཡ། དེ་འདྲ་ཡིན་ནི་ད་ནུབ་ཀྱི་མཐའ་མཚམས་ལ་ཨ་ནི་ཅིག་དོ་སྣང་བྱེད་ཡ་དང་རོགས་སྐྱོར་བྱེད་ཡ་ནུས་པ་མེད་པ་རེད་ཟེར་ཡ། ཨ་ནི་དེ་འདྲ་ཞིག་གི་རེད། ཡིན་ན་ཡང་ད་དབྱིན་ཇིའི་དམག་ཕྱིར་འཐེན་བྱས་མ་ཐག་ཨ་ནི་བོད་ཀྱི་བདག་པོ་ཡིན་ཟེར་མཁན་དང་བོད་ཀྱི་མེས་རྒྱལ་ཡིན་ཟེར་མཁན་འདི་གིས། ཨ་ནི་བོད་ལ་དེ་འདྲ་གི་ད་ཅིག་གོང་ནས་བཤད་པ་ནང་བཞིན་དེ་འདྲ་གི་དཀའ་ངལ། ཉེན་ཁའི་བཙན་དབང་དང་ཉེན་ཐག་པ་དང་འགྱོད་པ་སྐྱེ་བའི་གོ་སྐབས་དེ་ཟིན་ནས། བོད་ཀྱི་མངའ་ཁོངས་ཨ་ནི་འཕྲོག་གི་ཡོད་ཡ། དེ་ད་འདི་ན་ཁོ་རང་གི་དཔེ་གཅིག་བཞག་འདུག་ད་སྟག་གིས་ཤ་བ་བསད་ནས་ཟོས་རྗེས་ཨ་ནི་འཕར་སྤྱང་གིས་ལྷག་རོ་ཟ་བ་ལ་ཧང་སང་རྒྱུ་ཅི་ཡང་ཡོད་མ་རེད་ཟེར། སྟག་གིས་སེམས་ཅན་གཅིག་བསད་བྱས་ན། ཤ་བ་གཅིག་བསད་བྱས་ན་དེ་ད་ཅ་སྤྱང་ལ་སོགས་པ་གི་དེ་གི་ལྷག་རོ་ཟ་ཡ་དེ་ཧང་སང་རྒྱུ་ཅི་ཡང་ཡོད་མ་རེད་ཟེར། ད་ཧང་སང་ཡ་དེ། ད་ལྟ་གི་ཤ་བ་བསད་བཞག་ཡོད་རྒྱུ། སྟག་གིས་བསད་རྒྱུ་ཤ་བ་དེ་ཟ་མཁན་གྱི་ད་ཁྱི་སྤྱང་ཟེར་ན་འདྲ། ཅ་སྤྱང་ཟེར་ན་འདྲ། དེ་གིས་ཁོ་རང་ཤ་བ་གསོད་མཁན་ཡིན་ཟེར་རྫུན་བཟོ་བྱེད་ཀྱི་ཡོད་དེ་ཧང་སང་དགོས་ཡ་རེད། དེ་ཁོ་དཔེ་མཚོན་འདྲ་བོ་ཅིག་བཞག་འདུག་དེ་རེད། ད་དེ་ནི་ད་ང་ཚོ་གཉིས་ཆ་ལ་ཨ་ནི་གནོད་འཚེ་ཕོག་པ་གཅིག་པ་ཡིན་ན་ཡང་། ད་བདག་དབང་ཡོད་མཁན་གྱི་སྤུན་ཟླ་ཟེར་བཞིན། ད་སྤུན་ཟླ་ཡིན་ད་བོད་ཀྱི་བདག་དབང་ཡོད་སྐོར་བ་ཟེར་བཞིན། ཨ་ནི་དྲང་བདེན་གྱི་གདོང་པ་བསྟན་བཞིན། སྟག་ཟླ་ད་དཔེར་ན་རྒྱ་ནག་དམར་ཤོག་གི་བྱེད་སྟངས་དེ། ད་ང་གཉིས་ཆ་ཅིག་ང་ཚོ་ཚང་མ་དཔེ་དེ་དབྱིན་ཇི་བཙན་རྒྱལ་པ་གི་ད་ཅིག་དཀའ་ངལ་བཟོ་ས་དང་བརྙས་བཅོས་བྱེད་ས་ཡིན་ཟེར་ཡ་དང་། ཨ་ནི་བདག་དབང་ད་བོད་ཀྱི་བདག་དབང་ང་ཚོ་ཡོད་ཟེར་ཡ་དང་། ང་ཚོ་སྤུན་ཟླ་ཡོད་ཟེར་བཞིན་ཟེར་བཞིན། ཨ་ནི་ད་ཁོ་ཚོས་ཟེར་བཞིན། ཨ་ནི་ད་ལྟ་དཔེ་དེ། ད་ག་རེ་ཟེར་དགོས་རེད། ད་ལྟ་སྟག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་སྟག་གི་ཁ་ནས་སྟག་གིས་བསད་རྒྱུ་ཤ་བ་རང་གིས་ཟ་འོ་ནོ། ད་ཅིག་ཤེས་གི་མེད་ཡ་གི་རྣམ་འགྱུར་ཨོ་དེ་ཅིག་བཤད་གི་འདུག་དེ་ནས་ད་ལྔ་པ་དེ་རེད། ལྔ་པ་དེ། གལ་ཏེ་ཨ་ནི་ད་འཕར་སྤྱང་ཟེར་ན་འདྲ། ད་ཁྱི་སྤྱང་གིས་ཨ་ནི་ཤ་བ་ཟ་ཐུབ་པ་ཐུབ། ཤ་བ་ཟ་ཐུབ་པའི་ནུས་པ་ཡོད་ན། མ་མཐའ་ཡང་ད་ཁྱི་སྤྱང་ཟེར་ན་འདྲ། འཕར་སྤྱང་ལ་ད་ཤ་བ་དེ་ལ་ཨ་ནི་དབང་ཆ་ཏོག་ཙམ་ཡོད་པ་ཨ་ནི་བདེན་དཔང་བྱེད་ཀྱི་ཡོད་པ་རེད། བདེན་དཔང་བྱས་ཡོད་རེད། ད་འདི་གི་གནས་སྟངས་དེ་ག་རེ་རེད་ཟེར་ན། མན་ཇུ་སྲིད་གཞུང་གི་ཐོག་མཐའ་བར་གསུམ་དུ་ད་ལྟ་བོད་ལ་འདི་འདྲ་དཀའ་ངལ་ཅིག་འཕྲད་བསྡད་ཡོད། འདིའི་སྐབས་ཡིན་ན་ཡང་བོད་ཀྱི་ལོགས་ནས་ད་ལྟ་གི་ཉག་རོང་འཕྲོག་ཐུབ་ཡོད་མ་རེད། ད་འདི་གི་ གསལ་བོ་བྱས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། སྐབས་དེ་མན་ཇུ་སྲིད་གཞུང་ལྟ་བུ་མཚོན་ན་ཁོ་རང་གི་ཨ་ནི་བོད་གཞུང་ཟེར་ན་འདྲ། ད་བོད་ཀྱི་ཐོག་ལ་དོན་དམ་པའི་དབང་ཆ་ཡོད་ཡ་དེ་ཨ་ནི་ད་ལྟ་འདི་ཕར་རྐྱང་གི་ཤ་བ་ཤི་རྒྱུ་སྟག་གི་ཟས་བཞག་རྒྱུ་ཤ་བ་ཟ་ཡ་དེ་གི་དབང་ཆ་ཙམ་ཡང་མེད་ཡ་དེ་ཨ་ནི་བདེན་དཔང་བྱས་ཡོད་རེད། ད་ཕར་རྐྱང་ལྟ་བུ་མཚོན་ན་ཁོ་རང་གི་ཤ་བ་བསད་མེད་རང་ཨ་ནི་སྟག་གི་ཤ་བ་བསད་ཡོད་ཡ་དེ་ཟ་ཡ་ཟ་ཐུབ་ཀྱི་ཡོད་ན་ཨ་ནི་ཁོ་རང་ལ་ཡང་གང་ལ་གང་འཚམ་གྱི་དབང་ཆ་ཅིག་དང་ནུས་པ་ཅིག་ཡོད་པ་དེ་མཚོན་གྱི་ཡོད་རེད་ཟེར། ད་མན་ཇུ་ལ་ཨ་ནི་ཕར་རྐྱང་གི་དབང་ཆ་འདྲ་བོ་དེ་འདྲ་ཡང་མེད་དེ་ཅིག་དེ་འདྲ་དབང་ཆ་ཙམ་ཡང་ཡོད་པ་མ་རེད་ཟེར་ཡ་དེ་རེད། དེ་ནས་ད་ང་ཚོའི་གི་ཕྱིར་ཨ་ནི་བམ་པོ་བཞི་པ་ལེའུ་13པ་གི་དོན་ཚན་བཞི་པ་ནང་ལོགས་ཀྱི་ད་ཕྱི་ལུགས་1896གི་སྐབས་སུ་ཉག་རོང་གི་ཨ་ནི་བོད་ལ་ཨ་ནི་གསོལ་རས་གནང་བ་ཡིན་ཟེར་ཡ་གི་གྲགས་པ་དང་། དེའི་ནང་ལོགས་ཀྱི་ད་ལུང་འདྲེན་11A་གི་ནང་ལོགས་ནས་ད་ཉག་རོང་ས་ཆ་ཚང་མ་དཔེ་དེ་ཚང་མ་ཟོས་ཚར་ཡིན། ཉག་རོང་ས་ཆ་ཚང་མ་ཡོངས་སུ་ད་གཙང་དག་བཟོས་ཟིན་པ་ཡིན་ཟེར། ད་ལྟ་ནས་བཟུང་གོང་མའི་གཟི་ཤུགས་རྒྱང་རིང་དུ་ཁྱབ་ཟེར། ད་ཅིག་རྒྱང་རིང་དུ་ཁྱབ་ཟེར་ཡ་དེ་ཅིག་ད་ཉག་རོང་ཚང་མ་དབང་དེ་ཡ་ཡིན་ཟེར་ཡ་གི། འདི་ལྟ་བུའི་ཨ་ནི་སི་ཁྲོན་སྤྱི་ཁྱབ་ཀྱི་སྙན་ཞུ་དང་། དེ་དང་ཨ་ནི་ད་ལྟ་གི་ཚན་པ་འདིའི་ནང་ལོགས་ཀྱི་ཕྱི་ལུགས་1905གི་ལོ་གི་ཨ་ནི་ལུང་འདྲེན་22གཉིས་ཞིབ་བསྡུར་ཅིག་བྱས་ཡིན་ན། ཞིབ་བསྡུར་བྱས་ན་ཨ་ནི་ད་ཁོ་ཚོས་ངོས་ལེན་ག་རེ་བྱས་འདུག་ཟེར་ན། ངོས་ལེན་མ་བྱས་ཐབས་མེད་པའི་གནད་དོན་གཅིག་དེ་ངོས་ལེན་བྱས་པ་དེ་ག་རེ་ངོས་ལེན་བྱས་པ་རེད་ཟེར་ན། ཉག་རོང་ལེན་པའི་སྐོར་དེ་སྔོན་བོད་མིས་བཀའ་བཙན་བདག་ཞུས་པའི་མཚན་བཞག་པ་ཡིན། ད་ངོ་མ་བོད་པ་གི་ངོ་ལོག་བྱས་ནས་ཨ་ནི་བཀའ་མ་ནི་བཙན་བདག་བྱས་ཡ། བཀའ་བཙན་བདག་བྱས་ནས་ཨ་ནི་མཚན་བཞག་པ་ཡིན་ཟེར། སྐད་ཆ་འདི་གི་ཨ་ནི་ཡང་བསྐྱར་ག་རེ་བདེན་དཔང་བྱས་པ་རེད་ཟེར་ན། ཆིན་སྲིད་གཞུང་གི་གཞུང་ཡིག་ནང་ལོགས་ནས་བོད་ལ་བོད་ཀྱི་བདག་དབང་ཡོད་ཟེར་ཡ་དང་བོད་ལ་དབང་ཆ་ཡོད་ཟེར་ཡ་ཤོད་དེ་ཚོ་དང་། ཨ་ནི་བོད་ལ་དབང་ཤུགས་ཡོད་ཟེར་ཡ་དེ་ཚོ་ཤོད་བྱེད་ཡ་དེ་ཚོ་ཨ་ནི་རྫུན་མ་ཡིན་པ་དང་བདེན་པ་མ་ཡིན་པ་དང་ཨ་ཁེའུ་གི་རང་བཞིན་ཡིན་པ། འོ་དེ་གསལ་བོ་བསྟན་ཡ་རེད་ཟེར་ཡ་དེ་རེད། དེ་ནས་ད་དེ་རིང་གི་དོན་ཚན་གཉིས་པ་དེ། ད་བོད་དུ་ནི་སིམ་འགྱུར་སློང་བའི་རེ་ངན་བྱུང་བ། ད་འདི་ཀྲིན་པིན་ཟེར་གི་འདུག་དེ་ད་བོད་ཡིག་ནང་ན་སིམ་འགྱུར་འདྲ་བོ་བྱེད་གི་འདུག་ད་ཡིན་རྒྱུ་གཞུང་ལ་ངོ་ལོག་བྱས་ནས་ཟེར་ན་འདྲ། གཞུང་གི་དབང་ཆ་འཕྲོག་ཡ། དེའི་གི་དོན་དག་རེད། ད་དེའི་ལུང་འདྲེན་23པ་དེ་རེད། ལུང་འདྲེན་23པ་གི་ཡིག་ཚང་གི་ཡོང་ཁུངས་དེ་ཝུ་ཧྥུན་ཕེ་གི་རིགས་རྒྱུད་གི་ཨ་ནི་ཆིན་རྒྱལ་རབས་ཀྱི་མཇུག་ཏུ་བོད་དོན་ཇུས་གཞི་སྙན་ཞུ་ཟེར་ཡག་གི་དེབ་དེ་བྱས། དེའི་གི་དུམ་པ་གསུམ་པ་གི་ནང་ལོགས་ནས་ཀྲང་ཡིན་ཐང་གི་སྙན་ཞུ་གི་བམ་པོ་དང་པོ་ཤོག་གྲངས་16། ཕྱི་འབྲེལ་ལས་དོན་པུའུ་ལ་ཕུལ། ཏཱ་ལའི་བོད་དུ་ལོག་པ་འགག་པར་མཁྱེན། གོང་ཞུས་ཁྲི་ལོ་32། སྤྱི་ལོ་1906ཟླ་བ་2པའི་ཚེས་19ཉིན། ད་འདི་གི་བརྗོད་བྱ་དེ་དེ་རེད་ཤག་ཏཱ་ལའི་འགོག་ཐབས་བྱེད་དགོས་རེད། ད་སྐབས་དེ་ནས་རྒྱལ་དབང་སྐུ་ཕྲེང་13པ་ཨ་ནི་བོད་ལ་ཕེབས་ཡག་གི་ཨ་ནི་འཆར་གཞི་དང་བོད་ལ་ཕེབས་བཞིན་པའི་ཕེབས་ཡག་གི་དེ་འདྲ་གི་གནས་སྟངས་ཡིན་དུས་སྒང་ལ་ད་དེ་འགག་དགོས་ཡ་དེ་བྱེད་དགོས་རེད། ཏཱ་ལའི་འགོག་ཐབས་བྱེད་དགོས། བོད་ལ་ལོག་པའི་བཀའ་མི་གནང་བར་མཁྱེན་ཟེར། བོད་ལ་ལོག་ཟེར་ཨ་ནི་དེ་འདྲ་བཀའ་མི་གནང་བར་མཁྱེན་ཟེར། ཚོད་འཛིན་ནས་བཀའ་བཏང་ནས་པེ་ཅིན་ལ་སྡོད་དུ་འཇུག་དགོས། དེ་ལྟར་ཆག་སྒོ་མི་འབྱུང་བར་བྱེད་དགོས། ཨ་ལས་དེ་ད་ཁོ་རང་རྒྱལ་དབང་སྐུ་ཕྲེང་13པ་པེ་ཅིན་ནས་འདུག་གི་འཇུག་དགོས་བཞུགས་གི་འཇུག་དགོས་རེད། ཨ་ནི་པེ་ཅིན་དེ་བཞུགས་ཡ་ཡིན་ན། ཨ་ནི་ད་རྗེས་མ་ཆག་སྒོ་མི་འབྱུང་གི་མ་རེད། དེ་འདི་རྐྱེན་གྱིས་ཨ་ནི་ཆག་སྒོ་མི་འབྱུང་ཡ་དེ་ལ་ཆག་སྒོ་མི་འབྱུང་བ་བྱེད་དགོས། ད་རྒྱལ་བ་རིན་པོ་ཆེ་རྒྱལ་དབང་སྐུ་ཕྲེང་13པ་བོད་ལ་ཕེབས་ཡ་ན་མན་ཇུ་ལ་དཀའ་ངལ་འཕྲད་ཀྱི་ཡིན་པ་དེ་ཤེས་ནས་ཨ་ནི་ད་ཆག་སྒོ་ཟེར་ཁོ་ཚོ་དེ་ངོས་འཛིན་བྱེད་ཀྱི་འདུག་བ། ད་ཆག་སྒོ་དེ་མ་འབྱུང་བ་ གི་བྱེད་ཐབས་ག་རེ་ཟེར་ན། རྒྱལ་དབང་སྐུ་ཕྲེང་13པ་པེ་ཅིན་ནས་བཞུགས་གི་འཇུག་དགོས་རེད་ཟེར་དེ་རེད། ད་དེ་ལ་ཡིད་ཆེས་བྱེད་ཡ་དེ་འདི་རེད། ཕྱི་ལོ་1904གི་ལོ་དཀྱིལ་ལ། ཆིན་སྲིད་གཞུང་གི་ད་ག་རེ་བསྒྲགས་རེད་ཟེར་ན། ལྷ་ས་དང་ཁ་བྲལ་བའི་ཨ་ནི་ཏཱ་ལའི་བླ་མ་གི་ལ་ཨ་ནི་ཉེས་འཛུགས་བྱས་པ་རེད་ཟེར། དེ་ནི་རྐྱེན་གྱིས་ཉེས་པ་བཙུགས་ཀྱི་ཡོད་ཙང་ཨ་ནི་ད་ཏཱ་ལའི་བླ་མ་གི་དབུ་ནས་ཕུད་པ་རེད་ཟེར་ཏེ་ལུང་འདྲེན་18པ་རེད། ད་ད་ལྟ་ཕྱི་ལོ་1906གི་ལོ་གི་ལོ་འགོ་ལ་ཡང་ག་རེ་བྱེད་དགོས་རེད་ན། ད་རྒྱལ་དབང་སྐུ་ཕྲེང་13པ་བོད་ལ་ལོག་གི་མ་འཇུག་ཟེར་གོ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཕྱི་ལོ་1906གི་ལོ་གི་སྔ་རྗེས་སུ་ཀྲང་ཡུན་ཐང་གིས། བདེ་བླག་ངང་ནས་ཨ་ནི་ད་ལྟ་གི་གནས་སྐབས་རིང་ད་ལྟ་གི་ཡུག་ཐེ་ཕམ་པར་བཟོས་ཡ་དང་ཨ་ནི་ཡུག་ཐེ་གི་ཚབ་བྱས་ཡོད་རེད། བྱས་ཙང་ད་ཁོ་རང་གིས། ཁོ་རང་ག་རེ་ཚོར་བ་རེད་ཟེར་ན། སྐབས་དེར་ད་ཚོ་ཨ་ནི་ད་དབྱིན་ཇིའི་དམག་ཕྱིར་འཐེན་བྱས་པའི་སྐབས་སུ། དབྱིན་ཇིའི་དམག་གི་ག་རེ་ཟེར་དགོས་རེད། ད་ཏཱ་ལའི་བླ་མ་རྒྱལ་དབང་སྐུ་ཕྲེང་13པ་སྐྱབས་བཅོལ་ལ་ཕེབས་དགོས་ཡ་གི་ཨ་ནི་དེ་འདྲ་གནས་སྟངས་བྱུང་བའི་རྗེས་སུ། ད་ཆིན་ཆེན་པོ་གི་དཔོན་རིགས་དེ་ཚོ་ལ་ཨ་ནི་བོད་ནས་དབང་ཆ་བེད་སྤྱོད་བྱེད་ཡ་གོ་སྐབས་ཅིག་ཡོད་ཡ་དེ་ཨ་ནི་ཁོ་རང་གི་ཚོར་བ་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་གི་གོང་མ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། ད་དཔེ་དེ་ཏཱ་ལའི་བླ་མ་བོད་ལ་ཡོང་གི་མ་བཅུག་ཡ་ན། ད་ཁོ་རང་ཚོ་དཀའ་ངལ་འཕྲད། ཁོ་རང་ཚོ་ག་འདྲ་ག་རེ་བྱེད་ཆེད། ཁོ་རང་ཚོ་གི་ལ་གོ་སྐབས་ཆེན་པོ་ཅིག་རག་གི་ཡོད་ཙང་ཨ་ནི་ཏཱ་ལའི་བླ་མ་བོད་ལ་ཕེབས་གི་མ་འཇུག་ཟེར་གི་ཡོད་དེ། ཡིན་ན་ཡང་ད་ཀྲང་ཡུན་ཐང་གིས་ག་རེ་ཧ་གོ་གི་ཡོད་རེད་ཟེར་ན། གལ་ཏེ་ཉིན་ཞིག་ལ་ཨ་ནི་ཏཱ་ལའི་བླ་མ་ཕྱིར་བོད་ལ་ཕེབས་ཡ་ཨ་ནི་གཏན་འཁེལ་ཡ་ཡིན་ན། མན་ཇུ་གཞུང་གིས་ཨ་ནི་ཐབས་ཤེས་འཐེན་རུང་ཨ་ནི་ཁོ་རང་འགོག་ཐུབ་ཀྱི་མ་རེད། དེ་ཡིན་པའི་ཆ་ནས། ད་ལོ་ཕྱེད་ཀ་གི་རྗེས་སུ་ཡང་ཨ་ནི་ཐབས་ཤེས་ག་རེ་བཀོལ་བ་རེད་ཟེར་ན། དེའི་ལོ་ཕྱེད་ཀའི་རྗེས་སུ་ཡང་ཇུས་འདོན་ག་རེ་བྱས་པ་རེད་ཟེར་ན། ཆིན་སྲིད་གཞུང་ལ་ཕྱིར་མ་ཡོང་གོང་གི་ཨ་ནི་རག་དགོས་པའི་ཨ་ནི་རེ་འདུན་བཏོན་ཡོད་རེད། དེའི་སྐོར་དེ་གཤམ་གྱི་ལུང་འདྲེན་ལ་གཟིགས་རོགས་གནང་། ད་ལུང་འདྲེན་24དེ་ཆོག་པ་རེད། ལུང་འདྲེན་24གི་ཡིག་ཚང་གི་ཡོང་ཁུངས་དེ། ཝུ་ཧྥུན་ཕེ་གིས་སྒྲིག་རྒྱུ་གི་ཆིན་རྒྱལ་རབས་ཀྱི་མཇུག་ཏུ་བོད་དོན་ཇུས་གཞི་སྙན་ཞུ་དུམ་པ་གསུམ་པ། ཀྲང་ཡུན་ཐང་གི་སྙན་ཞུ་བམ་པོ་གཉིས་པ། ཤོག་གྲངས་11། ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་བའི་ཏཱ་ལའི་བོད་དུ་འགྲོ་བ་གནས་སྐབས་རིང་ཕྱིར་འགྱངས། གོང་ཞུས་ཁྲི་ལོ་32པ། ཕྱི་ལོ་1906ཟླ་བ་9 པའི་ཚེས་22། ད་འདིའི་བརྗོད་བྱ་དེ། གལ་ཏེ་ཏཱ་ལའི་བོད་དུ་ལོག་རྗེས་ཚོད་འཛིན་ལེགས་པོ་བྱེད་དགོས་ན། སྔོན་ལ་པེ་ཡང་གི་དམག་མི་5000ལ་སྦྱོང་བརྡར་སྤྲད། གོ་མཚོན་ཅི་དགོས་གྲ་སྒྲིག་ལེགས་པར་བྱས་ཏེ། ཏཱ་ལའི་བཙན་ཁྲིད་ཀྱིས་བོད་ལ་འགྲོ་དགོས། དེ་ལྟར་བྱས་ན་ད་གཟོད་བདག་དབང་ལེན་ཐུབ་ལ། སེམས་ཁྲལ་དང་གནོད་སྐྱོན་སེལ་ཐུབ་ཟེར། ད་དེ་ལ་དབྱེ་ཞིབ་དོན་ཚན་གཉིས་འདུག། སྔོན་ལ་པེ་ཡང་གི་དམག་མི། པེ་ཡང་ཟེར་ད་པེ་ཡང་政府ཟེར་ཡ་དེ་རེད་བ། པེ་ཡང་གི་དམག་མི་5000ལ་སྦྱོང་བརྡར་སྤྲད། གོ་མཚོན་ཅི་དགོས་གྲ་སྒྲིག་ལེགས་པར་བྱས་ཏེ། ཏཱ་ལའི་བཙན་ཁྲིད་ཀྱིས་བོད་དུ་འགྲོ་དགོས། ད་ཚིག་འདི་གི། ཚིག་འདི་ཡང་ནི་བོད་པ་དེ། བོད་པ་གི་མཐོང་བ་ཡིན་ན། བོད་པ་གི་མཐོང་བ་ཡིན་ན། ཕལ་ཆེར། ཕལ་ཆེར་བོད་པ་གི་མཐོང་ན་ནི། ད་བ་སྤུ་ཚང་མ་ལངས་ཡག་གི་ནི་དེ་འདྲ་གནས་སྟངས་ཅིག་ཆགས་ཀྱི་རེད། ད་འདི། འདིའི་རྐྱེན་གྱིས་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེབ་དེ་ཚོའི་ནང་ལོགས་ནས་ཀྲང་ཡུན་ཐང་ལ། ཀྲང་ཡུན་ཐང་ལ་དཔེ་དེ་གུས་བཀུར་བླ་མེད་བྱེད་དགོས་པའི་རྒྱུ་མཚན་ཡང་འདི་རེད། དེ། དེ་ཡིན་ན་ཡང་གལ་ཏེ། འཛམ་གླིང་འཁྲུག་ཆེན་གཉིས་པ་གི་མཐའ་མཇུག་དེ་ཉི་ཧོང་བ་ལ་རྒྱལ་ཁ་ཐོབ་པ་ཡིན་ན། ཨ་ནི་ད་东条英机ཟེར་ཡ་ད་དེ་དེ་རེད་བ། ཉི་ཧོང་གི་བཙན་འཛུལ་བྱེད་མཁན་གི་ད་གནས་ཡོད་ན། ད་ཁོ་རང་ལྟ་བུ་མཚོན་ན་ལ་ཨ་ནི་ཉི་ཧོང་གི་ཁོ་རང་ལ་དཔེ་དེ་བརྩི་བཀུར་དང་ཨ་ནི་གདེང་འཇོག་ཆེན་པོ་བྱེད་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི། ཁོ་རང་གི་ཨ་ནི་ཡི་གེ་གཅིག་པ་དང་རིགས་རྒྱུད་གཅིག་པ་གི་ཤར་ཨེ་ཤི་ཡ། ཟི་ཉི་མནའ་འབྲེལ་ཟེར་ཡ་དེ་ཨ་ནི་འཛུགས་ཡ་ལ་ལེགས་འགྲུབ་བྱུང་ཡ་ལ་བྱས་རྗེས་བཞག་ཡོད་པས་རེད། ད་འདི་ཤར་ཨེ་ཤི་ཡ་གི་གཟི་ལྡན་མཉམ་འབྲེལ་ཟེར་ཡ་ད་འདི་གོང་དེ་ཟེར་གི་འདུག་东亚共荣圈ཟེར་ཡ་དེ་རེད། 东亚共荣圈ཟེར་ཡ་འདི་དེ་འཛུགས་ཡ་ལ་བྱས་རྗེས་བཞག་མཁན་གྱི་མི་སྣ་རེད་ཟེར་དེ་འདྲ་གདེང་འཇོག་བྱེད་ཀྱི་རེད་ཟེར་དེ་རེད། གཉིས་པ་དེ། ད་གོང་མའི་ཕོ་ཉ་བློན་ཆེན་ཆིན་ཁྲེ་ཏཱ་ཁྲེང་རེད་འདུག་ཨ་ནི་ཁོ་རང་གི་ཆིན་སྲིད་གཞུང་ལ། ཆིན་སྲིད་གཞུང་ལ་ཨ་ནི་ཏཱ་ལའི་འགོག་ཐབས་བྱེད་དགོས་ཟེར། བོད་ལ་ལོག་པའི་བཀའ་མི་གནང་བར་མཁྱེན་ཟེར་ཡ་དང་། ད་ནང་བཞིན། གོ་མཚོན་ཅི་དགོས་གྲ་སྒྲིག་ལེགས་པར་བྱས་ཏེ། བོད་ཡངས་དམག་མིས་ཏཱ་ལའི་བོད་དུ་བཙན་ཁྲིད་བྱས་ན་ད་གཟོད་བདག་དབང་ལེན་ཐུབ་ཟེར་ཡ་ད་འདི་འདྲ་གི་ཚིག་འདི་གི་ག་རེ་བདེན་དཔང་བྱས་འདུག་ཟེར་ན། ཆིན་སྲིད་གཞུང་ལ་བོད་ཀྱི་བདག་དབང་མེད་པ་དང་། བོད་ལ་ཚོད་འཛིན། བོད་ཀྱི་བདག་དབང་མེད་པ་དང་། ཨ་ནི་ཏཱ་ལའི་བླ་མ་ལ་ཚོད་འཛིན་བྱེད་ཡ་གི་ནུས་པ་ཅི་ཡང་མེད་པ་དེ་ཨ་ནི་ད་གསལ་བོ་བྱས་ནས་ཨ་ནི་བདེན་དཔང་ར་སྤྲོད་བྱེད་ཡ་རེད་ཟེར་ཡ་དེ་རེད། ད་ཟླ་བ་ཁ་ཤས་ཀྱི་རྗེས་དེ་ཀོང་ཞི་ཁྲི་ལོ་33གི་ཟླ་བ་དང་པོའི་སྐབས་སུ་ཀྲང་ཡུན་ཐང་གིས་ཡང་བསྐྱར་ཨ་ནི་ཆིན་སྲིད་གཞུང་ལ་ཨ་ནི་སྙན་ཞུ་ཕུལ་ནས། ཨ་ནི་ཏཱ་ལའི་བླ་མ་མེད་པའི་དུས་སྐབས་གོ་སྐབས་འདི་ཟིན་ནས་ཨ་ནི་སྲིད་འགྱུར་ད་政变ཟེར་གི་འདུག་སྲིད་འགྱུར་བྱས་ནས་ད་བོད་གཞུང་སྲིད་གཞུང་མགོ་རྟིང་སློག་དགོས་པ་རེད། འདིའི་སྐོར་འདི་དེབ་འདི་གི་གོང་གི་ད་བམ་པོ་གསུམ་པ་གི་ལེའུ་11པ་གི་ནང་གསེས་བཞི་པའི་དོན་ཚན་དང་པོ་གི་ལུང་འདྲེན་18ནང་ལོགས་ནས་ཨ་ནི་ང་ཚོས་གི་མ་ལུང་འདྲེན་བྱས་ཡོད་རེད། ད་འདི་ནས་ཡང་བསྐྱར་དེའི་ནང་ལོགས་གི་ཚིག་ཁ་ཤས་ཅིག་གོ་བ་ཡིན་ན། སྲིད་དབང་ཕྱིར་བསྡུ་འདོད་ན་ངེས་པར་དུ་ཏཱ་ལའི་ཕྱིར་མ་འོང་སྔོན་ལ། སྐམ་དམག་མཐར་ཕྱིན་སློབ་མ། སྐམ་དམག་གི་མཐར་ཕྱིན་སློབ་མ་བརྒྱ་ཕྲག་གསང་བར་བཀོད་སྒྲིག་བྱས་ནས། བཀོད་སྒྲིག་བྱས་ན་ལས་ཆུང་ཡང་ཕན་ལྡབ་ཀྱིས་ཆེ་ཟེར་ཡ་དེ། དེ་ནས་ད་ལུང་འདྲེན་25པ་དེ་རེད། ལུང་འདྲེན་25པ་ཡིག་ཚང་གི་ཡོང་ཁུངས་དེ་ཝུ་ཧྥུན་ཕེ་གི་སྒྲིག་རྒྱུ་གི་ཨ་ནི། ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་སྨད་ཆ་ཀྲང་ཡུན་ཐང་གི་སྙན་ཞུ་མ་ཡིག་ཤོག་གྲངས་1418། ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་བ། གོང་མས་ཏཱ་ལའི་བོད་དུ་ལོག་དགོས་པའི་བཀའ་ཞུ་བར་མཁྱེན། ཀོང་ཞི་ཁྲི་ལོ་34པ། སྤྱི་ལོ་1908ཟླ་བ་གསུམ་པའི་ཚེས་14ཉིན། ད་འདིའི་ནང་ལོགས་ཀྱི་ད་ལྟ་གི་ད་འདི་ཕྱི་དོན་པུའུ་ལ་ཕུལ་ནས་ཨ་ནི་ད་ལྟ་ཏཱ་ལའི་བླ་མ་ཕྱིར་ར་བོད་ལ་ཕེབས་ཡ་གི་བཀའ་གནང་རོགས་གནང་ཟེར་ཡ། གོང་མ་ཞུ་རོགས་གནང་ཟེར་ཨ་ནི་ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་རྒྱུ་དེ་རེད། ད་འདིའི་གི་རྒྱབ་ལྗོངས་དེ་ཕྱི་ལོ་1908། ད་རྒྱལ་ཡོངས་གུང་ཁྲན་13པ་པེ་ཅིན་ལ་ ཐོན་ནས་ཨ་ནི་ད་མན་ཇུ་གི་གོང་མ་སྐབས་དེ་གི་ད་དབང་ཆ་ངོ་མ་འཛིན་མཁན་དེ་ཨ་ནི་ཚི་ཞི་ཡིན་པ་བྱས། ཨ་ནི་ཀོང་ཤི་ད་ཕལ་ཆེར་བཀག་ཉར་ཅིག་བཙོན་འཇུག་གི་རྣམ་པ་སྒང་ལ་བསྡད་པའི་ཨ་ནི་དེ་འདྲ་བྱས། དེའི་སྔོན་དེ་ལ་ད་གོང་མ་མ་མཇལ་བའི་སྔོན་དེ་ལ་ཨ་ནི་ཆིན་སྲིད་གཞུང་གི་ད་དྲག་པོ་ལ་བརྟེན་ནས་བོད་ཀྱི་དབང་ཆ་འཕྲོག་ཡག་གི་ཨ་ནི་གཏན་འཁེལ་བྱས་ཡོད་རེད། དེ་མ་ཚད་ཨ་ནི་ཀྲོའུ་ཧྥུན་ངོས་ནས་ཨ་ནི་ད་སི་ཁྲོན་ནས་ད་ལྟ་དམག་མི་བསྡུ་ཡ་དང་ཨ་ནི་དམག་སྦྱོང་བྱེད་ཡ་གི་དེའི་ལས་དོན་བརྩམས་ཀྱི་ཡོད་རེད། དེའི་རྗེས་ནས་ཨ་ནི་ད་འཆར་གཞི་ག་རེ་ཐོན་ཡོད་རེད་ན། སི་ཁྲོན་ནས་དམག་དེ་ཚོ་གྲ་སྒྲིག་བྱེད་ཡ་དང་ཨ་ནི་དམག་སྦྱོང་ཚར་ན་ཨ་ནི་བོད་ལ་ད་བཙན་འཛུལ་བྱེད་ཡ་གི་ཨ་ནི་འཆར་གཞི་དེ་བཀོད་ཡོད་རེད། ད་ལྟ་འདི་གི་གོང་གི་བམ་པོ་གསུམ་པ་གི་ལེའུ་10་པ་ནང་གསེས་གསུམ་པ་གི་ལུང་འདྲེན་དགུ་པ་ནང་ལོགས་ནས་ང་ཚོས་གསལ་བོ་ཅིག་ག་རེ་བསྟན་ཡོད་རེད་ན། ཆིན་སྲིད་གཞུང་གི་ད་ལྟ་ཀྲོའུ་ཨེར་ཧྥུན་ལ་ཨ་ནི་དམག་ཁྲིད་ནས་བོད་ལ་འགྲོ་དགོས་པ་རེད་ཟེར་ཨ་ནི་སྐུལ་འདེབས་བྱེད་ཀྱི་ཡོད་ཡ། ཨ་ནི་ད་ཀྲོའུ་ཨེར་ཧྥུན་གྱིས་ཕྱིར་ལན་ག་རེ་ཕུལ་ཡོད་རེད་ན། ད་ལྟ་ད་ང་ག་རེ་ཟེར་དགོས་རེད། དམག་སྦྱོང་ཡག་པོ་ཐེབས་མེད་པ་དང་། ཨ་ནི། དམག་དཔུང་ལ་ད་རུང་སྦྱོང་བརྡར་ལེགས་འགྲུབ་བྱུང་མེད་པ། གང་བྱུང་དུ་བོད་ལ་འགྲོ་མི་ཕོད་ཟེར་བ། དེ། དེའི་རྗེས་སུ་གོང་མའི་བཀའ་ཡིག་ནང་དུ་བཀའ་བཀྱོན་བཏང་ཡོད་པ་རེད། དེའི་རྐྱེན་གྱིས་ཨ་ནི་ཁོ་རང་གི་ད་ལྟ་དམག་སྦྱོང་ཡག་ལེགས་འགྲུབ་བྱུང་མེད་པ་དང་ད་ལྟ་ག་རེ་ཟེར་དགོས་རེད། མི་གང་བྱུང་གི་ཨ་ནི་བོད་ལ་འགྲོ་མི་ཕོད་ཟེར་ཡ་དེ་ལ་ཨ་ནི་གོང་མ་བཀའ་བཀྱོན་གནང་ཡོད་ཡ་དེ་རེད། ད་དེ་དེ་རེད། ད་བོད་གཞུང་གི་ཨ་ནི་ཐག་གཅོད་བྱས་ནས་ད་ལྟ་བཀའ་བློན་བླ་མ་མངགས་ནས་ཨ་ནི་ཏཱ་ལའི་བླ་མ་གདན་འདྲེན་བྱེད་ཡ་ལ་མངགས་ཡོད་རེད། ད་ང་ཀྲང་ཡོན་ཐང་གི་ཞིག་གོ། ངས་ཁོ་རང་ཚོ་ག་རེ་བྱས་ཡོད་ཟེར་ན། ཨ་ནི་ཏཱ་ལའི་བླ་མ་ལ་ཨ་ནི་མན་ཇུ་སྲིད་གཞུང་གི་ཆོག་མཆན་གྱི་བཀའ་ཡིག་རག་ན་ཨ་ནི་ཁོང་ད་བོད་ལ་ཕེབས་ཆོག་གི་རེད་ཟེར་དེ་འདྲ་བཤད་ཡོད་ཟེར། ད་ཡིན་ན་ཡང་། གལ་ཏེ་ཨ་ནི་ཏཱ་ལའི་བླ་མ་ལ་ཨ་ནི་བཀའ་ཡིག་མ་གནང་བའི་སྔོན་ལ་ཏཱ་ལའི་བླ་མ་ཨ་ནི་བླ་མ་ཆེ་ཡིན་ན། ད་ང་ཚོ་ངོ་སོ་མེད་ཡ་དེ་འདྲ་ཆགས་ཀྱི་རེད། འོན་ཀྱང་གལ་ཏེ་བཀའ་མ་ཕེབས་པའི་སྔོན་ལ་ཏཱ་ལའི་བླ་མ་ལན་ལ་ཆེ་བ་ཡིན་ན་ཨ་ནི་གུས་ལུགས་སྣང་ཆུང་དུ་འགྱུར་རེད་ཟེར། ད་མན་ཇུ་གོང་མ་ལ་ངོ་སོ་ཡོད་མ་རེད་ཟེར་གོ་རེད། དེའི་སྔོན་ལ་གོང་མས་ཏཱ་ལའི་བོད་དུ་ཕྱིར་འགྲོ་དགོས་པའི་བཀའ་བཏང་ཆོག་མཁན་ཟེར། ད་དེ་ཕར་ཕྱིན། དེ་མ་ཟད་ཨ་ནི་བཀའ་བཏང་ནས་དམག་གི་སྐྱེལ་སྲུང་བྱེད་དགོས་པ། ལམ་བར་དུ་ཚ་ཞག་བཞུགས་ཡུལ་སྔོན་ལ་གྲ་སྒྲིག་བྱས་ཏེ་དུས་ཚོད་ནར་འགྱངས་བྱ་བར་ཁ་གཡར་དགོས། ཕྱོགས་གཅིག་ནས་བློན་ཆེན་ཀྲོའུ་ཨེར་ཧྥུན་ལ་ཨ་ནི་གློག་འཕྲིན་བཏང་སྟེ་མགྱོགས་མྱུར་ལན་ལ་ཆས་དགོས་པའི་བརྡ་གཏོང་དགོས། ཏཱ་ལའི་བོད་དུ་མ་འབྱོར་སྔོན་ལ་ཀྲོའུ་ཨེར་ཧྥུན་འབྱོར་ནས་བོད་དུ་གོ་སྒྲིག་གང་ལེགས་བྱས་ཟིན་པ་བྱེད་དགོས། ད་འདི་གི་ལུང་འདྲེན་འདི་ལ་ནི་ཕྱི་དོན་ཚན་ལྔ་འདུག་ད་དང་པོ་དེ། ཀྲང་ཡོན་ཐང་གི་སྙན་ཞུ་འདིའི་ནང་ལོགས་ནས་ཨ་ནི་ཆིན་སྲིད་གཞུང་དང་། ཀྲང་ཡོན་ཐང་གིས་ཨ་ནི་བོད་ཀྱི་ཐོག་ལ་འཛིན་པའི་ད་ནན་ཅིང་ཡོད་པའི་ཨ་ཁེ་བོ་གི་རྣམ་པ་དང་རྫུན་མའི་རང་བཞིན་དང་གཡོ་སྒྱུ་གི་གཡོ་སྒྱུ་སེར་ནག་གི་གནས་སྟངས་དེ་ཚོ་ཨ་ནི་དཔེ་དེ་ད་མ་ལྷག་མ་ཆད་ནས་ཨ་ནི་ཕྱི་ལ་མངོན་ཡོང་ཡོད་པ་རེད། གཉིས་པ་དེ། ད་ལྟ་གི་ལུང་འདྲེན་འདིའི་གི་དོན་ཚན་དང་ཚན་པ་དང་པོ་གི་ཕྱོགས་ནས་ཨ་ནི་བརྗོད་བྱ་དང་པོ་གི་ཕྱོགས་ནས་ཨ་ནི་ད་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་ཏཱ་ལའི་བླ་མ་ནི་ པེ་ཅིན་ན་བཞུགས་ཡོད་ན་ཡང་། ཆིན་སྲིད་གཞུང་གི་དེ་ལ། ཏཱ་ལའི་བླ་མ་གི་འགྲོ་འདུག་སྤྱོད་གསུམ་ལ་ཇུས་གཏོགས་བྱེད་ཡ་གི་ནུས་པ་དང་དབང་ཆ་ཅི་ཡང་མེད་པ། དེའི་རྒྱུ་མཚན་ག་རེ་རེད་ཟེར་ན། སྐབས་དེ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་གཞུང་ཚབ་དེ་ཚོ་གིས་བལྟས་བསྡད་ཡིན་པའི་རྐྱེན་རེད། ད་སོ་སོ་གི་འུར་བསྟོད་དང་སོ་སོ་གི་ངོ་སོ་སྲུང་ཡ་གི་ཐབས་ཤེས་ག་རེ་རེད་ཟེར་ན། ད་ཐབས་ཤེས་གཅིག་ཡོད་ཡ་དེ་ཏཱ་ལའི་བླ་མ་བོད་ལ་ཕེབས་ཡ་ཨ་ནི་ལམ་མ་ཆས་གང་ཡིན་ན་གྲ་སྒྲིག་མ་བྱས་སྔོན་ལ་དང་པོ་བཀའ་བཏང་ནས་ཨ་ནི་ཁྱོད་རང་བོད་ལ་འགྲོ་ཆོག་གི་ཡོད་ཟེར་ཡ་གི་ཨ་ནི་ཐབས་ཤེས་དེ་རེད། ད་འདི་འདྲ་བཀའ་བཏང་བའི་རྗེས་སུ་ཨ་ནི་ཁོ་རང་ཚོ་ག་རེ་རག་གི་རེད་ཟེར་ན། དེ་ད་ཟེར་ང་ཚོ་ཆིན་སྲིད་གཞུང་གིས་ཨ་ནི་ཏཱ་ལའི་བླ་མ་འགྲོ་འདུག་སྤྱོད་གསུམ་ལ་ཨ་ནི་ང་ཚོ་གི་ཚོད་འཛིན་ཡོད་ཟེར། ང་ཚོ་དབང་ཆ་ཐག་གཅོད་བྱེད་ཡ་དབང་ཆ་ཡོད་ཟེར་ཡ་དེ་རག་གི་ཡོད་རེད། ད་བརྗོད་བྱ་དོན་ཚན་གཉིས་པ་དེ། ཡིན་ན་ཡང་ཆིན་སྲིད་གཞུང་གི་ངོས་ནས་ད་ལྟ་ད་རྒྱལ་ཡོངས་སྐུ་ཕྲེང་13པ་མགྱོགས་པོ་བོད་ལ་ཕེབས་ཡ་གི་ཨ་ནི་རེ་བ་ཡོད་པ་མ་རེད། དེ་བྱེད་འདོད་ཡོད་པ་མ་རེད། ད་དེ་འདྲ་ཡིན་ན་ཨ་ནི་ཏཱ་ལའི་བླ་མ་མགྱོགས་པོ་བོད་ལ་མ་ཕེབས་ཡ་གི་ཐབས་ཤེས་གཅིག་ག་ཐབས་ཤེས་གཅིག་ཡོད་ཡ་དེ། དེ་ཐབས་ཤེས་གཅིག་ཁོ་ན་ཡོད་ཡ་དེ་ག་རེ་རེད་ཟེར་ན། ད་འདིའི་ལུང་འདྲེན་ནང་ན་ཡོད་ཡ་དེ་རེད། ད་ཏཱ་ལའི་བླ་མ་བརྒྱུད་པའི་ས་ཁུལ་གྱི་དཔོན་རིགས་དེ་ཚོའི་ངང་ནས་ཨ་ནི་ཚ་ཞིབ་བཞུགས་ཡུལ་རེ་རེ་བཞིན་སྐྱེད་སྲིང་བྱེད་དགོས་པ་དང་། ཞིབ་བཤེར་གང་ལེགས་བྱེད་དགོས་ཟེར་བ་དེ། ད་ཁོ་རང་ཚོའི་ཐབས་ཤེས་དེ་ག་རེ་རེད་ཟེར་ན། ཨ་ནི་ཚ་ཞིབ་བཞུགས་ས་གི་ལམ་ཀ་ནས་བཞུགས་ས་གི་དེ་མང་པོ་ཅིག་ཨ་ནི་དེ་ནས་ད་བཞུགས་ཡ་གི་དེ་འདྲ་བྱས་ཡིན་ན། ད་རེས་ཚ་ཞིབ་ན་འདྲ་ད་གང་ལྟར་ཀྱང་ལམ་ཀ་ནས་བཞུགས་ས་དེ་འདྲ་མང་པོ་ཅིག་ཨ་ནི་དཔོན་རིགས་དེ་ཚོ་སྣེ་ལེན་བྱས་དེ་འདྲ་བྱས་ན་ད་ཁོ་དེ་ཚོ་ཕར་ཕར་འགྱངས་བྱེད་ཐུབ་ཡ་ཨ་ནི་དེ་རེད། ད་གོང་གི་ལུང་འདྲེན་ད་སྙན་ཞུ་འདི་ཕུལ་ནས་ཨ་ནི་ཟླ་བ་6་གི་རྗེས་ལ། ཨ་ནི་ཆིན་སྲིད་གཞུང་གི་ད་ང་ཚོ་དོན་ཚན་འདིའི་ནང་གི་ལུང་འདྲེན་21་གི་བཀའ་དེ་གནང་བ་རེད། ད་བཀའ་དེའི་གི་མཐའ་མཇུག་གི་ཚིག་དེ་ག་རེ་རེད་ཟེར་ན། ད་ལམ་ཀ་ནས་བརྒྱུད་པའི་ས་ཁུལ་སོ་སོ་ནས་ཨ་ནི་ས་གནས་དཔོན་རིགས་དེ་ཚོ་གི་སྣེ་ལེན་བྱེད་ཡ་དང་། ཨ་ནི་དཔེ་དེ་ད་དེ་ལ་ག་རེ་ཟེར་དགོས་རེད། ཞབས་ཕྱི་གང་ལེགས་སྒྲུབ་དགོས་པ་ཟེར་ཡ་དེ་རེད། ཨོ་ད་གོང་གི་བརྗོད་བྱ་དེ་ཆགས་ཀྱི་ཡོད་རེད། འདི་ག་རེ་ཟེར་དགོས་རེད། དབྱེ་ཞིབ་གསུམ་པ་ནང་ལ་ལམ་བར་དུ་ཚ་ཞིབ་བཞུགས་ཡུལ་སྔོན་ལ་གྲ་སྒྲིག་བྱས་ཏེ་དུས་ཚོད་ནར་འགྱངས་བྱེད་པར་ད་ཁ་གཡར་ས་ཁ་གཡར་ས་དེ་ག་རེ་རེད་ན། ད་ཚ་ཞིབ་འདི་འདྲ་འདི་འདྲ་གྲ་སྒྲིག་བྱས་ཡོད་ཙང་ཨ་ནི་འདི་བཞུགས་དགོས་པ་རེད་ཟེར། ད་དེ་བཞུགས་ན་ཨ་ནི་ད་ཁོ་ཚོ་གོ་སྒྲིག་བྱེད་ས་མང་པོ་གོ་སྒྲིག་བྱས་ཡོད་ན་ཨ་ནི་རེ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 ་བཞུགས་ན་རང་བཞིན་གྱི་དུས་ཚོད་ཕར་འགྱངས་བྱེད་ཀྱི་ཡོད་ཐབས་ཤེས་དེ་རེད་ཟེར་ཏེ། ད་དབྱེ་ཞིབ་བཞི་པ་དེ། ད་ལུང་འདྲེན་འདི་གི་དོན་བརྗོད་བྱ་དོན་ཚན་གསུམ་པ་དེ། ཨ་ནི་དབྱིན་ཇིའི་དམག་ལ་ཐུགས་རྗེ་ཆེ་ཟེར་ག་རེ་ཡིན་ན། ཨ་ནི་ཏཱ་ལའི་བླ་མ་ལ་འཇིགས་སྣང་བསྐུལ་ནས་ཨ་ནི་བཙན་བྱོལ་དུ་ཕེབས་ཀྱི་ཞིག་ཕེབས་ཡ་དེ་འདྲ་བྱས་རྐྱེན་གྱིས། ད་ལྟ་ཆིན་སྲིད་གཞུང་གི་གོ་སྐབས་དེ་ཟིན་ནས་ཏཱ་ལའི་བླ་མ་བོད་ལ་མ་འབྱོར་བའི་སྔོན་ལ། ཨ་ནི་དམག་དྲངས་ནས་ཨ་ནི་བོད་གཞུང་རྩ་མེད་བཟོ་ཡ། འདིའི་སྐོར་རེད། ད་འདིའི་སྐོར་འདི། རྒྱ་ནག་གི་ཆིན་རྒྱལ་རབས་ཀྱི་མཇུག་དང་མི་སེར་རྒྱལ་ཁབ་ཀྱི་འགོ་ཙམ་ལ་ནི་བོད་དུ་དམག་དྲངས་པའི་མགོ་མཇུག་བར་གསུམ་དེབ་འདིའི་སྨད་ཆ་དེ་མི་སེར་རྒྱལ་ཁབ་ཀྱི་བེམ་པོའི་ནང་དུ་ཞིབ་ཕྲ་བརྗོད་རྒྱུ་ཡིན་ཟེར། ད་དེ་དེབ་འདི་གི་སྨད་ཆ་ནང་ལོགས་ལ་ཚིག་ཕྲེང་མང་ཟེར་བ་རེད། ད་དབྱེ་ཞིབ་ལྔ་པ་དེ། ད་གཤམ་དུ་ང་ཚོ་ལུང་འདྲེན་གཉིས་དེའི་སྒོ་ནས་ཨ་ནི་སྐབས་དེ་རྒྱ་ནག་གི་ད་སྐད་གྲགས་ཅན་གྱི་དཔོན་རིགས་མཐོ་ཤོས། བོད་དང་འབྲེལ་བ་ཡོད་ཡག་གི་དཔོན་རིགས་མཐོ་ཤོས་གཉིས་དེ་ཀྲང་ཡུན་ཐང་དང་ཀྲོའུ་ཨར་ཧྥེང་གི་ཨ་ ཨ་ནི་སྙན་ཞུ་གཉིས་འཁུར་གི་ཡིན་ཟེར་དེ་རེད། ད་ལུང་འདྲེན་26་པ་དེ་རེད། ལུང་འདྲེན་26་པ། ཝུ་ཧྥུན་ཕེ་གིས་བསྒྲིགས་རྒྱུ་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་སྨད་ཆ་ཀྲང་ཡོན་ཐང་གི་སྙན་ཞུ་ཤོག་གྲངས་1444། ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་བ། ཏཱ་ལའི་སྣེ་ལེན་ལས་དོན་སྐོར་བརྗོད་པ། ཀོང་ཞི་ཁྲི་ལོ་34། ཕྱི་ལོ་1908་ཟླ་བ་9་པ། ད་འདི་གི་བརྗོད་བྱ་དེ། ད་ཏཱ་ལའི་བླ་མ་གཤིས་རྒྱུད་གྱོང་པོ་དང་མགོ་མི་སྒུར་མཁན་ཞིག་ཡིན་པས། མགོ་མི་སྒུར་མཁན་ཞིག་ཡིན་པ་དེ་ཨ་ནི་ཚང་མར་ཤེས་གསལ་རེད། ད་ད་ལྟ་ཁོ་པེ་ཅིན་ལ་འབྱོར་བསྡད་ཡོད་རེད། རང་རྒྱལ་གྱིས་ཨ་ནི་ཁོ། རང་རྒྱལ་གྱིས་ཁོ་རང་བཙན་བཟུང་བཀག་ཉར་བྱས་ཆོག་ད་ཡིན་ན་ཡང་པེ་ཅིན། ད་པེ་ཅིན་དུ་འཛམ་གླིང་གི་རྒྱལ་ཁབ་སོ་སོས་ཨ་ནི་ད་གཞུང་ཚབ་དེ་ཚོ་བལྟས་བསྡད་ཡོད་ཙང་། གལ་ཏེ་རྫུན་སྐུལ་བཏོན་ན་ཡིན། གཞན་གྱིས་རྗེས་ཤུལ་ལངས་ཕྱོགས་བཟོས་ན་ཡག་པོ་མི་འདུག་ཟེར། ད་ཨ་ནི་དེ་འདྲ་གི་ད་བཀག་ཉར་བྱེད་ཡ་ལ་སོགས་པ་དེ་འདྲ་གི་གནས་ཚུལ་དེ་ཕྱིར་ཤོར་བ་ཡིན་ན། ད་ལངས་ཕྱོགས་མང་པོ་བཟོ་གི་རེད་ཟེར་ཡ་དེ་རེད། ལུང་འདྲེན་27་པ། ཡིག་ཚང་གི་ཡོང་ཁུངས་དེ་ཐེ་ཝན་རྒྱལ་ཁབ་ཕོ་བྲང་རྙིང་པའི་འགྲེམས་སྟོན་གླིང་དུ་ཉར་བ་དམག་དོན་གསང་བའི་ཡིག་ཚགས་ཨང་16416422། ལུང་འདྲེན་བྱེད་ཡུལ། ཧྥུ་མིན་ཀྲུའུ་ཡིས་ཨ་ནི་ད་ལྟ་རྒྱ་ནག་དབྱིན་ཇི་དང་བོད་བར། བོད་དང་སི་ཁྲོན་མཐའ་མཚམས་སྐོར་འབྲེལ་གཏུག་གི་གནས་ཚུལ་གྱི་1774་ནས། ཕྱི་ལོ་1774་ནས་ཕྱི་ལོ་1925་བར། ཨ་ནི་ལམ་འགྲིག་སློབ་གྲྭ་ཆེན་མོ་པར་སྐྲུན་ཁང་གི་2007་གི་ལོ་པར་སྐྲུན་བྱས་ཡ་དང་ཤོག་གྲངས་232། འོ་ད་ལུང་འདྲེན་གྱི་བརྗོད་བྱ་དེ་ཀྲོའུ་ཧྥེང་གི་སྙན་ཞུ་རེད། ཏཱ་ལའི་བླ་མ་གི་ཨ་ནི་ད་ཉེས་པ་བསགས་ཡོད་པ་རེད། དོན་དམ་པའི་ཁོ་རང་ཨ་ནི་ཆིན་བཙན་རྒྱལ་གི་དཔེ་དེ་ད་བསད་དགོས་པའི་ཉེས་པ་ཡོད་རེད་ཁོ་རང་ལ། ད་ད་ལྟ་ཆིན་སྲིད་གཞུང་གིས་ཨ་ནི་ཐུགས་རྗེས་གཟིགས་ནས་ཨ་ནི་ཤི་མ་དགོས་པ་ནི་ཁོ་རང་ངོ་མ་ཧ་ཅང་གི་བསོད་ནམས་བསོད་བདེ་ཆེན་པོ་རེད། གལ་ཏེ་ཁོ་རང་ཕྱིར་བོད་ལ་ལོག་ཏུ་བཅུག་ན་ཟིང་ཆ་སློང་རྒྱུ་ཡིན། དེས་ན་རྟགས་གཅིག་བཏང་ནས་ང་ཚོ་རྒོལ་དུ་བཅུག་པ་དང་མཚུངས། ད་འདི་རྟགས་ད་འདི་ཏཱ་ལའི་བླ་མ་བོད་ལ་ཡོང་ན་རྟགས་གཅིག་བཏང་བ་དང་གཅིག་པ་རེད། ད་ང་ཚོ་རྒོལ་གི་འཇུག་གི། དེ་ནི་ཨ་ནི་ཐབས་ཤེས་ཡག་པོ་ཅིག་མ་རེད། རྗེས་སུ་སྐྱོན་བརྗོད་མི་ཡོང་བའི་ཆེད་དུ། ཕལ་ཆེར་ཁོ་རང་ནང་ཁུལ་ད་རྒྱ་ནག་སོགས་རྒྱ་ནག་ཏུ་བཀག་ཉར་བྱེད་དགོས། ང་ཚོས་བོད་དུ་བློ་རྒྱ་ཆེན་པོའི་གང་འདོད་ལྟར་ལས་དོན་སྒྲུབ་ཆོག་ཟེར། སྐུ་གཡོག་ད་ནོ་ཚ་ཟེར་གོ། འདི་ནས་གསང་བའི་སྒོ་ནས་ངས་བསམ་འཆར་འདོན་རྒྱུ་ཡིན་ན། པུས་མོ་སར་བཙུགས་ཏེ་གོང་མའི་བཀའ་སློབ་གནང་བར་མཁྱེན་ཟེར། ད་འདི་ནས་ཀྲོའུ་ཧྥེང་གི་བསམ་འཆར་ཟེར་ན་འདྲ། ཨ་ནི་ཇུས་དེ་ཨ་ནི་དེ་ལས་སྡུག་ཅག་རེད་འདུག་ད་ཁོ་ཏཱ་ལའི་བླ་མ་དཔེ་དེ་ང་ཚོ་བསད་བཞག་ན་འགྲིག་གི་ཡོད་རེད། ཡིན་ན་ད་ཁོ་རང་དཔེ་དེ་བསོད་བདེ་ཆེན་པོ་རེད་ཟེར། ད་མན་ཇུ་གཞུང་གི་ཁོ་དེ་འདྲ་མ་བྱས་ཡ་དེ། གལ་ཏེ་ཁོ་རང་བོད་ལ་ཡོང་བ་ཡིན་ན། ཨ་ནི་ད་རྙོག་དྲ་སློང་གི་རེད་ཟེར། དཔེར་ན་རྟགས་གཅིག་བཏང་ནས་ང་ཚོ་སུ་ཡང་ཅིག་རྟགས་བཏང་ནས། རྟགས་གཅིག་ལ་རང་དབང་བཏང་ནས་ཨ་ནི་ཕྱིར་ལོག་བཏང་ནས་ཨ་ནི་ང་ཚོ་སུ་གཅིག་གི་ཟེར་ཡ་དང་གཅིག་པ་རེད། ད་དེ་ཐབས་ཤེས་ཡག་པོ་ཅིག་མ་རེད། ད་ཁོ་བཀག་ཉར་བྱས་བཞག་ན་ཨ་ནི་བཟང་གི་རེད་ཟེར་ཡ། ད་ཁོ་བསམ་འཆར་ཐོན་ཡ་དེ་རེད། ཨ་ནི་ཁོ་གསང་བའི་སྒོ་ནས་དཔེ་དེ་ཕུལ་རྒྱུ་སྙན་ཞུ་རེད་ཟེར། ད་ ད་སྙན་ཞུ་དེ་ལ་དབྱེ་ཞིབ་དོན་ཚན་གསུམ་ཞིག་འདུག་དང་པོ་དེ་ཆིན་སྲིད་གཞུང་གི་ཡན་ཐེ་ཆིངས་ཡིག་བཞག་ནས་ཨ་ནི་བོད་ཕར་དབྱིན་ཇི་ཡ་བཙོང་ཡ། བོད་ཀྱི་ཁེ་ཕན་བཙོང་ཡ་དེ། དེའི་རྐྱེན་གྱིས་དབྱིན་ཇི་གིས་ཁོ་རང་བོད་ལ་བཙན་འཛུལ་བྱེད་ཡ་གི་ག་རེ་ཟེར་རེད། གནས་ལུགས་ཡོད་པ་དེ་ངོས་འཛིན་བྱེད། ཡིན་ན་ཡང་དེ་འདྲ་ངོས་འཛིན་བྱས་ན་ཡང་དབྱིན་ཇི་གི་ནན་ཡང་དབྱིན་ཇི་གི་གཞུང་མང་གཉིས་ཆ་གི་གཞུང་ཡིག་དང་ཨ་ནི་དེབ་དེ་ཚོའི་ནང་ལོགས་ནན་ཡང་། ཐ་ན་དམག་འཁྲུག་རྒྱག་མཁན་ཡིན་པ་ཧ་གོ་ན་ཡང་ཏཱ་ལའི་བླ་མ་རྦད་དེ་བསད་དགོས་ཡ་དང་ཏཱ་ལའི་བླ་མ་མེད་པར་བཟོ་དགོས་ཡ་དེ་འདྲ་གི་བསམ་ཚུལ་དང་དེ་ཚོ་ཨ་ནི་གཞུང་མང་སུ་གཅིག་གི་ཡིག་ཆ་ནང་ལོགས་ལ་ཡོད་མ་རེད། ད་འདིར་ཨ་ནི་མེས་རྒྱལ་ཡིན་ཟེར་མཁན་དང་བོད་ཀྱི་མེས་རྒྱལ་ཡིན་ཟེར་མཁན་དང་བོད་ཀྱི་བདག་པོ་རྒྱལ་ཁབ་ཡིན་ཟེར་མཁན་གྱི་འདི་གི་ཆེས་མཐོ་གི་བོད་དང་འབྲེལ་བ་ཡོད་པའི་བློན་ཆེན་དེ་གིས་གཞུང་གི་ཡི་གེ་ནང་གསལ་བོ་བྱས་ནས་ཨ་ནི་དེ་འདྲ་བཀོད་པ་རེད། ད་ག་རེ་བཀོད་པ་རེད། ཏཱ་ལའི་བླ་མ་གི་ཨ་ནི་ང་ཚོ་མན་ཇུ་ཟེར་ན་འདྲ། ད་རྒྱ་ནག་གི་ཨ་ནི་བོད་བཙོང་རྒྱུ། དབྱིན་ཇི་ལ་བཙོང་རྒྱུ་གི་གོ་སྒྲིག་ལྟར་མི་འགྲོ་ཡི། ཨ་ནི་དབྱིན་ཇི་ལ་ངོ་རྒོལ་བྱེད་ཙང་། ཁོ་རང་གི་ཉེས་པ་དེ་རྦད་དེ་བསད་དགོས་ཡ་ཉེས་པ་དེ་འདྲ་རེད། ད་ཏཱ་ལའི་བླ་མ་གི་ཨ་ནི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་གི་ལངས་ཕྱོགས་དེ་དཔེ་བཞག་ས་དེ་ཨ་ནི་སྟག་གི་མེ་ལ་སོ་རྒྱག་ཡ་ཟེར་ཡ་དེ་འདྲ་ཞིག་ཡོད་རེད། ད་དབྱེ་ཞིབ་གཉིས་པ་དེ་ཕྱི་ལོ་1899་ལོ་ཨ་ནི་ཚི་ཞི་ཐའེ་ཧི་ཚི་ཞི་གི་ ཚི་ཞི་ལ་ཨ་ནི་ད་རྒྱལ་ཁབ་བདེ་འཇགས་ཀྱི་རྒྱལ་གཅེས་པ་གི་ཆིང་གི་དཔོན་རིགས་མང་པོ་གི་རྒྱབ་སྐྱོར་བྱས་ནས། ཨ་ནི་ཁོ་རང་གི་རྦད་དེ། རྒྱབ་སྐྱོར་བྱས་ནས་ཨ་ནི་རྒྱབ་སྐྱོར་ཐོབ་ནས་ཨ་ནི་ས་ཁྱི་ལོ་གི་གསར་འགྱུར་ལ། ས་ཁྱི་ལོ་གི་གསར་འགྱུར་ཟེར་འདི་ལ་ཨ་ནི་དྲག་གནོན་ལག་འབྲེལ་བྱུང་ཡོད་པ་རེད། ཡིན་ན་ཡང་ད་ཕྱི་རྒྱལ་ཁབ་གཞུང་ཚབ་ཁག་གི་གནོན་ཤུགས་ལ་བརྟེན་ནས་ཨ་ནི་ཁོ་རང་གི་ཨ་ནི་ཀོང་ཞི་གོང་མ་ཨ་ནི་ཁོ་མེད་པར་བཟོ་མ་ཐུབ་པ་རེད། ཨ་ནི་ལི་ཡང་དང་རྦད་དེ་རྩ་མེད་བཟོ་མ་ཐུབ་པ་རེད། དེ་ནས་ཁོ་རང་གིས་ད་ཀོང་ཞི་གོང་མ་ཨ་ནི་བཀག་ཉར་བྱས་ཡ། བཀག་ཉར་རོན་ཅིན་ཟེར་གི་འདུག་ཨ་ནི་དེ་བཞིན། ད་ཕྱི་ལོ་1908་གི་ལོ་ཐད་དེ་སྒང་ལ། རྒྱལ་གཅེས་པ་ཧན་མི་རིགས་རྒྱ་མི་རིགས་ཡིན་མཁན་གྱི་ཆིན་གྱི་དཔོན་རིགས་རུ་དཔེ་བཞག་ན་ཀྲང་ཡིན་ཐང་དང་ཀྲོའུ་ཨར་ཧྥུན་ལ་སོགས་པ་གིས་ཨ་ནི་ཇུས་འགོད་བྱས་ནས། ཨ་ནི་སུ་ལ་ཇུས་འགོད་བྱས་ཡ་རེད་ཟེར་ན། སྐབས་དེ་ཨ་ནི་དངོས་སུ་དབང་ཆ་ཟིན་ཡོད་མཁན་གྱི་ཚི་ཞི་ལ་ཨ་ནི་རོགས་པ་བྱས་ནས་ཨ་ནི་འཆར་འགོད་བྱས་ནས། ད་བོད་མི་གི་འགོ་ཁྲིད་ཨ་ནི་བཀག་ཉར་བྱེད་ཡ་དང་ཨ་ནི་བོད་ཀྱི་དབང་ཆ་འཕྲོག་ཡ་གི་ཨ་ནི་འཆར་འགོད་བྱས་ཡོད་རེད། ཡིན་ན་ཡང་དེའི་ཡང་ཨ་ནི་རྒྱལ་ཁབ་ཚང་མ་གི་གཞུང་ཚབ་ཚོས་གཞུང་ཚབ་ཀྱིས་བལྟས་བསྡད་ཡོད་ཙང་ཨ་ནི་དེ་ལེགས་འགྲུབ་བྱུང་ཡོད་མ་རེད། ད་སྐབས་དེ་གི་ཚི་ཞི་ལ་སོགས་པ་གི་ཨ་ནི་རྒྱ་ནག་གི་དབང་སྒྱུར་རུ་ཁག་གི་ཨ་ནི་ལངས་ཕྱོགས་ནས་བལྟས་ན། ཨ་ནི་ད་ནུབ་ཕྱོགས་བཙན་རྒྱལ་རྒྱལ་ཁབ་དེ་ཚོ་གི་སྲིད་དབང་དེ་ཚོ་གཅིག་སྒྲིལ་ཡག་གི་སྲིད་དབང་ཅིག་ཡིན་པ་ཁོ་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་ཚོ་ལས་དོན་མང་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་དབྱེ་ཞིབ་གསུམ་པ་དེ། ད་ལོ་རྒྱུས་དངོས་འདི་གིས་ག་རེ་བསྟན་རེད་ཟེར་ན། ཡང་བསྐྱར་གྱི་བསྟན་ཡ་དེ་ཆིན་སྲིད་གཞུང་གི་བོད་ཀྱི་ཐོག་ལ་འཛིན་པའི་གཡོ་སྒྱུ་དང་མ་རབས་ཐ་ཤལ་གྱི་བྱ་སྤྱོད་དེ་མངོན་ཡོད་རེད། དེས་མ་ཚད་ཨ་ནི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། རྒྱ་ནག་ལ་བོད་ཀྱི་དོན་དམ་པའི་བོད་ཀྱི་བདག་དབང་དེ་མེད་པ་དེ་ནི་ར་སྤྲོད་བྱས་ཡོད་རེད། དེ་འདྲ་མིན་ན་ཨ་ནི་རྒྱ་ནག་གིས་སོ་སོའི་རྒྱལ་ཁབ་ནང་ལོགས་སོ་སོའི་མངའ་ཁོངས་གི་ན་ཡོད་པ་གི་མི་གཅིག་ཨ་ནི་བཀག་ཉར་བྱེད་ཡ་ལ་ཕྱི་རྒྱལ་གྱི་ལངས་ཕྱོགས་ལ་ག་རེ་བྱས་ཤེས་དགོས་ཡོད་རེད། ག་རེ་བྱས་སེམས་ཁྲལ་བྱེད་དགོས་ཡོད་རེད། ད་ལྟ་རྒྱ་ནག་གི་འགོ་ཁྲིད་དེ་ཚོ་གིས། རྒྱ་ནག་གི་འགོ་ཁྲིད་ཀྱིས་ཨ་ནི་ས་བྱི་ལོ་གི་ཕོ་རབ་དྲུག་ད་ཁོ་ཚོ་མིང་བཏགས་རྒྱུ་དེ་དེ་རེད་འདུག་ས་བྱི་ཕོ་རབ་དྲུག་ཟེར་ཡ་དེ་ཚོ་འགོ་ཐུབ་པ་རེད། ད་ནང་བཞིན། ཨ་ནི་ད་འདི་ལིའུ་ཧྲའོ་ཆི་ལྟ་བུ་གི་དེ་གསུངས་འདུག་ད། བཟོ་སྐྲུན་དང་བཟོ་གྲྭ་ལས་རིགས་ཀྱི་རྐུན་མ་དང་ཨ་ནི་རྒྱལ་ཁབ་ཀྱི་ཀྲུའུ་ཞི་གཅིག་ལྕོགས་ཡིན་མཁན་གྱི་ལིའུ་ཧྲའོ་ཆི་དང་། ཨ་ནི་ཇེ་ཡིན་ཟེར་མཁན་གྱི་ཅང་ཆིན་ལ་སོགས་པ། ཨ་ནི་བཙོན་ཁང་ནང་ནས་ཨ་ནི་ཕྱིར་བཅུག་ན་དེ། དེ་ལ་ཨ་ནི་ཕྱིའི་ལངས་ཕྱོགས་ལ་ཤེས་དགོས་ཡ་དེ་འདྲ་ཡོད་མ་རེད། དེ་ག་རེ་ཡིན་ན་ཁོ་རང་གི་དབང་སྒྱུར་འོག་ཁོ་རང་གི་མི་མང་དང་ཁོ་རང་གི་དབང་སྒྱུར་བྱེད་ཡིན་ཙང་ཨ་ནི་དེ་འདྲ་ཆགས་ཡོད་རེད་ཟེར་ཡ་དེ་རེད། ལགས་སོ། ད་དུས་ཚོད་ཞེ་པོ་འགོར་སོང་། ཨ་ནི་ད་ནི་འདི་ཚར་མ་སོང་། ད་ལུང་འདྲེན་28པ་དང་མཇུག་དོན་དེ་བཞག་བྱས་ན། ལགས་སོ། ད་གོང་ད་དུས་ཚོད་ཞེ་པོ་འགོར་སོང་། ཨ་ནི་དེ་འདི་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ། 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 ཨ་ནི་བདུན་ཕྲག་རྗེས་མ་ནང་མཇལ།